ངས། ད་ཡང་ས་ཆ་མ་རྙེད་པར་བཞུགས་ཡོད་རེད། ངས་དེ་ཕྱིན་ནས་ཁ་པར་ནང་ནས་ས་ཆ་བསྐུར་བ་ཡིན་ད། ད་རྒན་ལགས་ཁོང་ཞལ་བདེ་པོར་བྱས་པས་མ་གཏོགས་ཅིག་གིས་ང་ལས་བསྐུར་བུ་འདུག་ལ། 前方5米后左拐，前方路口请上舞台，往右拐之后往左拐，直行1米。您的目的，索多老师傻乎乎地站在前面。本次导航结束。 ད་ག་རེ་གནང་དགོས་རེད་པས་ད། ཐུགས་རྗེ་གནང་ཨ་ཅག་ཟླ་བ་ཧང་མོ་ལགས། ཟླ་བ་ཧང་མོ། ཟླ་བ་ཧང་། ཟླ་བ་ཧང་། ཨོ་ཙི་མི། གལ་སྲིད་ཟླ་བ་ཧང་མེད་སོང་ན། ངས་ཁྱེད་རང་ག་པར་རྙེད་ཀྱི་རེད། ད་ཡིན་གྱི་རེད། གལ་སྲིད་ངས་ཁྱེད་རང་མ་རྙེད་ན། ཨ་ནི་ང་གཉིས་འཁྲབ་སྟོན་ག་འདྲ་བྱེད་ག། ཡིན་པ་ཆ་ཞོག་ད། གལ་སྲིད་ང་གཉིས་འཁྲབ་སྟོན་བྱེད་མ་ཐུབ་ན། གལ་སྲིད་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 མ་གསུངས་ད། སྔོན་ལ་ཡ་སྨོན་ཚིག་འདི་སྒྲོན་གནང་ད། ཨོ་རེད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 ། མཛའ་བརྩེ་ལྡན་པའི་གཟིགས་མོ་ལྷན་རྒྱས། ལོ་གསར་བཀྲ་ཤིས་བདེ་ལེགས། ད་ལོ་ཡང་འབྲུག་གི་ལོ་སོང་ཙང་ངས་ལོ་རྟགས་འབྲུག་ལོ་ཚང་མའི་ཚབ་ཞུས་བྱས་ལྷན་རྒྱས་ལ་ལོ་གསར་གྱི་བཀྲ་ཤིས་བདེ་ལེགས་ཞུ་གིན་གདའ། འོ་ཙི་རྒན་ལགས། ཨོ། ཁྱེད་རང་ལོ་རྟགས་འབྲུག་རེད་པས། རེད་རེད། བྱས་ན་ཁྱེད་རང་ལོ་རྟགས་ག་རེ་རེད། ང་ལ། ཨོ། ཕག་པ། འདྲ་པོ་ཅིག་འདུག་ག་མི། ལོ་རྟགས་ག་རེ་ཡིན་ནའི་ལས་ག་རེ་འདྲ་པོ་དགོས་རེད་པས་ནི། དེ། ངའི་ཨ་ཅག་ལོ་རྟགས་སྟག་རེད། སྟག་ལ། ཨོ། ཨོ་ད་བྱས་ན་ང་གཞི་ནས་ཡིད་ཆེས་སོང་། ཞུས་ཙང་ག་ཆེ། བསོད་རྡོར་ལགས། ལ། གལ་སྲིད་ལོ་གསར་དེ་དབྱར་ཁ་ཡིན་ན་དགའ་ལ། ཨ་ནི་རྩིབ་གྲོགས་འཁྱག་སྒམ་ནང་བླུག་དགོས་ཅིག་མ་རེད་པས། གལ་སྲིད་ལོ་གསར་ལ་གྲ་སྒྲིག་ད་ག་འདྲ་བྱེད་མ་དགོས་ན་དགའ་ལ། ཨ་ནི་ཁྱེད་རང་རྦད་དེ་དྲན་འདུག་ཏུ་པ་འཁྱམ་བཞུགས་ན་ད་ག་རེད། གལ་སྲིད་ལོ་གསར་བཏང་བྱས་ལོ་ཆེ་རུ་འགྲོ་ཡ་མེད་ན་དགའ་ལ། ཨ་ནི་ང་གཉིས་འཐུས་ཤོར་ག་དུས་བྱེད་ཐུབ་རེད་ནི། གལ་སྲིད་ང་གཉིས་ལོ་གསར་ལ་འཁྲབ་སྟོན་བྱེད་མ་དགོས་ན། ཨ་ནི་ང་གཉིས་ད་ལྟ་ནང་ལ་ཡ་ཕོར་པ་བཀྲུས་བྱས་བསྡད་ཡོད་རེད། གལ་སྲིད། གལ་སྲིད་ཁྱེད་རང་མི་ཡིན་ན་དགའ་ལ། ད་ག་རེ་གསུང་གི་ཡོད་རེད་པས་ད། གལ་སྲིད་ཁྱེད་རང་ཐུག་མེད་ན། ང་ནི་ད་ལྟ་གང་དུ་ཡོད། འཚོ་བ་ག་འདྲ་སྐྱེལ་ད་དྲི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 ། གལ་སྲིད། ཁྱེད་རང་དེ་གལ་སྲིད་གལ་སྲིད་ཟེར། འགྱོད་པ་སྐྱེ་དགོས་གནས་ཚུལ་དེ་འདྲ་གི་ལྷག་མ་སོང་ང་། གནས་ཚུལ་ལྷག་སོང་ང་། ཨོ། དེ། གལ་སྲིད་ད་ལོ་གཙང་གི་ལོ་གསར་ལ་ང་ནང་ལ་ལོག་ཡོད་ན། ནང་མི་ཁོ་ན་ཚོས་དགའ་པོ་ག་ཚད་ཡོང་གི་མ་རེད། རེད་རེད། གལ་སྲིད་ང་ལོག་མ་ཐུབ་ནས་ངས་ཁོ་ན་ཚོའི་ཕྱག་རྟགས་ཤིག་བསྐུར་ཡོད་ན་དགའ་པོ་ག་ཚད་ཡོང་གི་མ་རེད་པས། རེད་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 རེད། གལ་སྲིད་ཕྱག་རྟགས་བསྐུར་མ་ཐུབ་ནས་ཚེས་པ་ཅིག་ཞོགས་ཀས་དེ་ངས་ཞལ་པར་ཅིག་ཕུལ་ཡོད་ན་དགའ་པོ་ག་ཚད་ཡོང་གི་མ་རེད་པས། ད་ག་རང་རེད། གལ་སྲིད་ང་ནང་ལ་ལོག་མ་ཐུབ་ནས། ཁྱེད་རང་གིས་ང་ཁ་ལག་ཅིག་བཏང་ན་ང་དགའ་པོ་ག་ཚད་ཡོང་གི་མ་རེད་པས་ད། ད་ག་རེ་གསུང་གི་ཡོད་རེད་པས་ད། ཙི་མི། ཁྱེད་རང་ལ་གལ་སྲིད་མེད་པས། ཡོད་དགོས་བྱུང་། གལ་སྲིད་ངས་ཨ་ཅེའི་ཁར་ཉན་བྱས་ཆང་རག་ཞེ་དྲག་བཏུང་མེད་པ་ཡིན་ན། ངའི་གཟུགས་པོ་སྐྱོ་པོ་དེ་འདྲས་ཆགས་ཀྱི་མ་རེད། རེད་རེད་རེད། གལ་སྲིད་བུའི་སྐྱེས་སྐར་ཉིན་མོ་དེ་ངས་ལག་རྟགས་ཅིག་ཉོས་བྱས་སྤྲད་ཡོད་ན་བུ་དགའ་པོ་ག་ཚོད་ཡོང་གི་མ་རེད་པས། རེད་རེད་རེད། གལ་སྲིད་ང་ད་ལྟ་ཕ་མའི་འགྲམ་ལ་ཡོད་པ་ཡིན་ན། ངས་ཁ་པར་མགོ་འཁོར་བྱས་བསྡད་མི་འདུག། རེད་རེད་རེད། གལ་སྲིད། གལ་སྲིད་ཁྱེད་རང་ངའི་པཱ་ལགས་ཡིན་ན། ཁྱེད་རང་གིས་ངའི་དྲིན་ལན་འཇལ་བ་འདུག་གས། འོ་ན། ཁྱེད་རང་གིས་དཀའ་ལས་རྒྱོབ་ཚང་མ་ངའི་རེད་པ་ནི། སྤུ་གུ་སྡུག་ཅག་དེ་རེད་ང་མོ། ཨ་ཙི་རྒན་ལགས་སྐུ་རླུང་མ་གནང་ད། པ་ཕ་དངོས་གནས་རེད་ལབ་མེད་པ་ནི། ཨ་ལེ་འོ་རེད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 ། འོ་བྱས་པའི་བསོད་རྡོར་ལགས། ལགས། གལ་སྲིད་དུས་ཚོད་ལ་བསྐྱར་ལོག་རྒྱག་ཡ་ཡོད་ན་ཁྱེད་རང་ག་པར་ལོག་པ་དོ། ང་བྱིས་པའི་དུས་ལོག་བྱས་ཕ་མ་གཉིས་ཀས་ང་ཚོའི་ཆེད་དུ་སྐུ་ལས་ག་ཚོད་བསྐྱོན་ཡོད་མེད་ལ་ཅིག་ལྟ་འདོད་འདུག། ང་རང་བྱིས་པའི་དུས་ལ་ལོག་བྱས། ཨ་མ་ལགས་ཀྱིས་བསྟན་གནང་བའི་མར་པག་དེ་ཟ་འདོད་འདུག། ང་རང་བྱིས་པའི་དུས་ལོག་བྱས་པཱ་ལགས་ཀྱིས་གཞུས་གནང་པའི་གདོང་རྒྱག་དེ་ཡང་བསྐྱར་ཅིག་ཟ་འདོད་འདུག། ང་རང་ཨ་མའི་ཁོག་པ་ནས་སྐྱེས་དུས་ཀྱི་ཉིན་མོ་དེ་ལོག་བྱས་ང་རའི་སྐྱེས་སྐར་དེ་ཡག་པོ་ཅིག་ངེས་འདོད་འདུག། འོ་ཙི་རྒན་ལགས། ཁྱེད་རང་གི་སྐྱེས་སྐར་ཧ་གོ་མེད་པས། མེད། ངས་ནམ་རྒྱུན་ཨ་མ་ལགས་ལ་ཨ་མ་ལགས་ང་ག་དུས་སྐྱེས་པ་རེད་བྱས་པ་ད་ག་ཁོང་གིས། རང་ཞིང་རྔ་དུས་སྐྱེས་པ་རེད་གསུང་གི། ད་དེ་འདྲས་གསུང་མཁན་ཡོད་རེད་ད། བྱས་ཙང་དེ་ཤག་ངས་ལོ་གཅིག་ལ་སྐྱེས་སྐར་བདུན་བཏང་གི་ཡོད། འོ་ཙི་དེ་འདྲས་ག་འདྲས་རེད། ང་ཚོའི་ནང་ལ་ཞིང་ཁ་བདུན་ཡོད་རེད་ད། རྒན་ལགས། ཨོ། ང་ད་དུང་བྱིས་པའི་དུས་ལོག་བྱས། སྦྱོང་ཚན་ཞེ་དྲག་བྲིས་མ་དགོས་པར་སྐྱིད་ཤང་བྱས་རྩེད་མོ་རྩེ་བསྡད་སྙིང་བྲོ་གི། རེད་རེད་རེད་རེད། ང་ཚོ་ཆུང་དུས་སྐབས་ལ་སློབ་གྲྭ་གྲོལ་རྗེས་ནང་ལ་སླེབས་དུས་ཨེ་འདྲ་ཟེར་གི་རེད། པཱ་ལགས་པཱ་ལགས་པཱ་ལགས། ཨོ། ད་ང་སློབ་གྲྭ་གྲོལ་སོང་ཕྱི་ལོགས་རྩེད་མོ་རྩེ་ག་འགྲོ་གི་ཡིན་ད། རེད་ད་པི་ཀུ་བསྡད་ཤག་རྩེད་མོ་རྩེ་ག་རྒྱུགས་ཤིག། ལགས་སོ་པཱ་ལགས། དེ་ཤག་སྤུ་གུ་སློབ་གྲྭ་གྲོལ་རྗེས་ནང་ལ་སླེབས་དུས། པཱ་ལགས་པཱ་ལགས་པཱ་ལགས། ཨོ། ང་སློབ་གྲྭ་གྲོལ་སོང་། ད་ང་ཕྱི་ལོགས་རྩེད་མོ་རྩེ་ག་འགྲོ་གི་ཡིན་ད། བསྡད་བསྡད་བྱས་སྦྱོང་ཚན་བྲིས་ཤིག། ཕྱི་ལོགས་ལ་འགྲོ་ཡ་ཡོད་མ་རེད་ད། ལགས་སོ། ཨོ་འདུག་ཟེར་གི་རེད། ད་ཡང་སྔོན་མ་སྤུ་གུ་ལ་སྦྱོང་ཚན་བསྐུལ་དུས་ཙམ་པ། བུ། ལགས་པཱ་ལགས། ད་སོ་སོའི་སྦྱོང་ཚན་སོ་སོས་བྲིས་ལ་པ་ཕ་ལས་ཀ་ཡོད་ད། ལགས་སོ་པཱ་ལགས། པཱ་ལགས་ཁྱེད་རང་ལས་ཀ་ཐད་ཤིག། ཨོ་འདུག་སེ་རེད། ད་དེ་ཤག་སྤུ་གུ་སྦྱོང་ཚན་བྲིས་དུས་བུ། ལགས་པཱ་ལགས། ད་ང་གཉིས་སྦྱོང་ཚན་བྲིས་གས། ཨོ་རེད་པཱ་ལགས། པཱ་ལགས་ར་དེ་བཞུགས་ཨ། ཡོ་ཡོ་ཡོ། པཱ་ལགས། ཨོ། དེ། ཅིང་ཅེས་ཅེའོ་ཅེ་ན་ཅིག་ཞེས་པ་དེ་གང་གི་སྒྲ་ཡིན་ནམ་ཟེར་དེ་ག་རེ་ཟེར་དགོས་རེད། གང་གི་སྒྲ་ཡིན་ནམ། ད་དེ་ཧ་གོ་མི་འདུག་གས་ཨ་ནི། དེ་ག་རེ། བྱིའུ་གི་སྐད་རེད། བྱིའུ་སྐད་ལ། ཨོ། ཨ་ནི་བྱིའུ་གིས་ཅིང་ཅིང་ཅིང་ཅིག་ཅིག་ཅིག་ཅིའུ་ཅིའུ་ཅིའུ་ཟེར་མི་འདུག་གས། བྱིའུ་སྐད་ཆ་དྲིས་ཤིག་ད་ནོར་ཡོད་མ་རེད་པ། ནོར་ཡིན་ན་པ་ཕས་བཤད་བཤད་ཟེར་དགོས་ད། ཨ་ནི་པ་ཕ་རང་ཟ་ད། ཨོ་ཡ་ཡ་དྲིས་དྲིས། འོ་བྱས་པའི་རྒན་ལགས། ཁྱེད་རང་ད་དུང་དུས་ཚོད་དེ་ལས་སྔ་ཙམ་ཅིག་ལོག་ཡ་ཡོད་པ་ཡིན་ན་ག་རེ་གནང་བ་འདུག་དེ་ལས་སྔ་ཙམ་ཨེ། ཨོ། འོ་རེད། ང་ནི་ཡང་ཨ་ཁུ་སྟོན་པ་དང་མཉམ་པོ་དགའ་སྤྲོའི་གཏམ་གླེང་ཞིག་འཁྲབ་སྙིང་འདོད་གི། ང་ནི་ཡང་འཕྱོངས་རྒྱས་ཟླ་བ་སྒྲོལ་མ་མཉམ་དུ་ཁྱུག་དབྱིངས་ཅིག་འཁྲབ་སྙིང་འདོད་གི། ང་ནི་རི་ནང་དཔོན་པོ་སྒྲ་གཅན་ཟེར་མཁན་དེ་མཉམ་པོ་ཤོ་ཞིག་ཚེ་ཚེ་བྱེད་སྙིང་འདོད་གི། ང་ནི་ཨ་ནེ་སྙེ་མོ་ཟེར་མཁན་དེ་དྲ་མ་ཅིག་བཀོལ་དགོས་བསམ་གི། ང་ནི་ཐང་སྟོང་རྒྱལ་པོ་དང་མཉམ་པོ་ཟམ་པ་རྒྱག་གི་རྣམ་གྲངས་ཤིག་གླེང་སྙིང་འདོད་གི། ང་ནི་ཡིད་འཕྲོག་ལྷ་མོ་ཟེར་མཁན་ཞིག་མེད་པས། འོ་དེ་ཁྲིད་བྱས་ནང་མའི་ནང་འགྲོ་སྙིང་འདོད་གི། ཨེ་འགྲོ་གི་མ་རེད་ད། ག་རེ་ཡིན་ན། ཆོས་རྒྱལ་ནོར་བཟང་ཟེར་ཞེད་སྣང་ཡོད་རེད་ད་བཀོལ་ཡོང་། ཨ་ཅེ་ཨ་ནི་གལ་སྲིད་ལོབ་རེད་པ་ཨ་ནི། ཨ་ལེ་འོ་རེད་གལ་སྲིད་རེད་པ། མུ་མཐུད་བྱས་གལ་སྲིད་ཡིན་ད། ཡ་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 ཡ། གལ་སྲིད་བཟའ་ཚང་བར་ལ་བརྩེ་དུང་ཡོད་ན་ཁྱིམ་ཚང་ཁ་ཐོར་འགྲོ་གི་མ་རེད། གལ་སྲིད་ཤོ་སྦག་རྒྱན་འཛུགས་བྱས་མེད་པ་ཡིན་ན་ཁང་པ་ཤོར་བྱས་འགྱོད་པའི་གླིང་ལ་སྐྱེལ་གི་མ་རེད། གལ་སྲིད་གཏམ་འདོད་ཆུང་ཙམ་གནང་དང་སྡུག་བསྔལ་འདི་འདྲ་ཡོད་མ་རེད། གལ་སྲིད་རང་ཤེད་ཚ་པོ་དེ་འདྲས་མ་བྱས་ན་མི་ཀུན་དང་མཐུན་པོ་ཡོང་གི་རེད། གལ་སྲིད་མདང་དགོང་གཏོང་ཚོད་བྱས་ན་དེ་རིང་གི་བྱ་བ་འཆུག་གི་མ་རེད། གལ་སྲིད་མང་ཚོགས་ཁ་ཤས་ཀྱི་ཁ་ལ་ཉན་ཙམ་བྱས་ན་ལས་ཀ་བྱེད་བདེ་རུ་འགྲོ་ས་རེད་ཤག་མང་ཚོགས་ཁ་ལ་ཉན་པ་ཡོད་མ་རེད་པས། ད་དེ་ཤག་མང་ཚོགས་ཉུང་ཤས་ཅིག་གིས། ང་ཚོ་མེད་སའི་ས་ནས་ས་ལ་ཟ་དགོས་མེད། ཁྱེད་ཚོ་ག་རེ་བྱེད་ནའི་བྱེད་ཤིག་ཟེར་བྱས་ལས་བྱེད་པ་ཁ་ཤས་ལ་ཁག་པོ་ཞེ་པོ་བཟོ་གི་འདུག་བ། རེད་རེད་རེད་རེད། གལ་སྲིད་དེ་ཤག་ལས་ཀ་ག་རེ་བྱས་ནའི་ལས་ངོ་ཤེས་བཙན་དགོས་མེད་ན་ཡག་པོ་ག་ཚད། དེ་ག་རེ་ཟེར་གི་རེད། དེ། གལ་སྲིད་དབུ་ཁྲིད་ངོ་ཤེས་ཡོད་ན་ལས་ཀ་བྱེད་བདེ་གི་རེད། གལ་སྲིད་ཀྲུའུ་རིན་ངོ་ཤེས་ཡོད་ན་ཐེལ་ཙེ་ཟས་བདེ་གི་རེད། གལ་སྲིད་ཨེམ་ཆི་ངོ་ཤེས་ཡོད་ན་ཉལ་ཁྲི་རག་བདེ་གི་རེད། གལ་སྲིད་དགེ་རྒན་ངོ་ཤེས་ཡོད་པ་ཡིན་ན་ཕྲུ་གུར་ལྟ་རྟོག་ཡག་ཙམ་བྱེད་ཀྱི་རེད། གལ་སྲིད་པ་སེ་བཙོང་མཁན་ངོ་ཤེས་ཡོད་ན་ཨ་ནི་བང་སྒྲིག་དགོས་མ་རེད། གལ་སྲིད་དངུལ་ཁང་ནང་ངོ་ཤེས་ཡོད་པ་ཡིན་ན་བུ་ལོན་གཡར་བདེ་གི་རེད། གལ་སྲིད་བུ་ལོན་གཡར་དུས་དང་སྤྲད་དུས་རྣམ་འགྱུར་ཆག་ཡིན་ན་ཨ་ནི་ཡག་པོ་ག་ཚད། དེ་ག་རེ་ཟེར་གི་རེད་ཡ། གྲོགས་པོ་ཟེར་དོ་སྐུ་མཁྱེན། ད་ང་ཚོང་རྒྱག་དགོས་པ་དངུལ་སྤྲད་འདང་མ་སོང་སྐུ་མཁྱེན། ད་རེས་ང་ལ་དངུལ་ཅིག་གཡར་རོགས་ཨ་ཙི་གྲོགས་པོ་གྲོགས་པོ། གྲོགས་པོ་རང་དཀའ་ངལ་འཕྲད་དུས་ངས་རོགས་པ་བྱེད་ད་བྱེད། ཡ་ཡ། ཡ་གྲོགས་པོ་ཁྱེད་ཀྱིས། འོ་ཡ་ཆོག་གྲོགས་པོ་འོ་ཡ་ཆོག་ཨ། ངས་གང་མགྱོགས་མགྱོགས་སྤྲད་དགོས་ཨ། གལ་ཆེ་མ་རེད། འོ་ཡ་ཆོག་ད་ཡིན་ནའི་ལས་གཞུག་གུ་དངུལ་ལེན་ག་འགྲོ་དུས་རྣམ་འགྱུར་དེ་འདྲས་མ་རེད་ད། ཨ་ལས་ག་འདྲ་རེད་པས། གྲོགས་པོ་ཟླ་གྲགས་ལགས། ཨོ། སྐུ་མཁྱེན། ཁ་སང་ངས་རང་གཡར་ཀྱོག་དངུལ་དེ་གཅིག་སྤྲད་ད་ང་ལག་ཞེ་པོ་ཅིག་ཐོགས་སོང་། ཨ་ཙི་ཁྱེད་རང་ལ་རྒྱུ་དག་ཁོ་རང་མི་འདུག་ཨ་ནི། དངུལ་སྟེར་ཞོར་ལ་སྐད་རྒྱག་ཡས་གར་དོ། ངས་བོད་ནི་བོད་ཀྱི་མ་རེད་ཕ་ཙི་ཅི་ནས་སྤྲད་གོ། དེ། སོ་སོའི་དངུལ་ལེན་ཡ་ལ་ཡ་རླུང་བུ་ཡོད་པ་དང་ཆ་བྱེད་དགོས་འདུག་ཨ། ཤི་ས་ཆེ། གལ་སྲིད་ང་ཚོས་ལས་ཀ་ག་རེ་བྱས་ནའི་ལས་བསམ་བློ་སྔོན་ལ་བཏང་ཐུབ་ན་ཡག་པོ་ག་ཚད། དེ་ག་རེ་ཟེར་རེད། དེ་ཤག་ན་གཞོན་ཁ་ཤས་སྤྱི་ཚོགས་སྒང་ལ་སླེབས་ད་ག་སོ་སོ་འཇོན་ཐང་མེད་པ་ཧ་གོ་དུས་གཞི་ནས་སློབ་གྲྭའི་ནང་ཉི་མ་གང་འཁྱོལ་བྱས་པ་དེ་དྲན་གོ་རེད། ད་ག་རང་རེད། རྒན་ལགས། ཨོ། ད་ང་ཆ་བཞག་ནའི་ལས་སློབ་གྲྭ་ཆེན་མོའི་ལོ་བཞི་དེ་གསུམ་དྲུག་དགུའི་ངང་ནས་བསྐྱལ་བ་ཡིན་ད། གསུམ་དྲུག་དགུ་ཟེར་ན། དགའ་རོགས་གསུམ་བྱས། འཁྱམ་རོགས་དྲུག་བྱས། ཡིག་ཚད་མ་ལོན་པ་དགུ། ཧོ་ཙི་ད་ལང་ཚོ་དཔེ་འཕྲོ་བརླག་བཏང་འདུག་ག་ཝེ། རེད་རེད་རེད། གལ་སྲིད་ང་ཚོས་ལས་ཀ་ག་རེ་བྱས་ནའི་ལས་མཇུག་འབྲས་དེ་སྔོན་ལ་བསམ་བློ་ཐོངས་ན་ཡག་པོ་ག་ཚད། དེ་ཡང་ག་རེ་ཟེར་གི་རེད། དེ། དེ་ཤག་ལས་ཀ་ནས་ཕུད་པའི་ཅོག་ལ་དེ། གལ་སྲིད་ཆང་རག་བཏུང་བྱས་རླངས་འཁོར་བཏང་ན་གལ་བྱེད་ཀྱི་མ་རེད་མ་བསམ་ན། ཨ་ནི་རླངས་འཁོར་གཏོང་གི་མ་རེད། གལ་སྲིད་རླངས་འཁོར་མ་བཏང་ན་སྤྱི་བདེ་མི་སྣས་ཟིན་གྱི་མ་རེད། གལ་སྲིད་སྤྱི་བདེ་མི་སྣས་མ་ཟིན་ན་ཁོ་ལས་ཀ་ནས་ཕུད་ཀྱི་མ་རེད། རེད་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 རེད། གལ་སྲིད་ལས་ཀ་ནས་མ་ཕུད་ན། ཨ་ནི་ཁོ་ལས་ཀ་བྱེད་བསྡད་པ་རེད། ཉེ་ཆར་ཟིན་པའི་དབུ་ཁྲིད་དེས། གལ་སྲིད་སྦྱིན་བདག་གིས་བཀྱགས་པའི་ཨ་རག་པེ་ཙི་གང་དེ་བཏུངས་མེད་པ་ཡིན་ན། ཐ་མག་དར་ཚན་ཁ་ཤས་དེ་ལེན་གྱི་མ་རེད། གལ་སྲིད་ཐ་མག་ཁ་ཤས་དེ་ལེན་མེད་པ་ཡིན་ན། གཞུག་གུའི་དངུལ་ཁྲི་མང་པོ་དེ་གིས་ལེན་གྱི་མ་རེད། གལ་སྲིད་ཁྲི་མང་པོ་དེ་གིས་ལེན་མེད་པ་ཡིན་ན། གཟིམ་ཆུང་ནང་ཐད་དགོས་བྱེད་ཀྱི་མ་རེད། ད་ག་རང་རེད་ད། གལ་སྲིད་གཟིམ་ཆུང་ནང་ལ་ཡང་ཐད་མེད་པ་ཡིན་ན། ད་དུང་ཨ་རག་བཏུང་བྱས་བསྡད་ཡོད་རེད། ཡིན་གྱི་རེད་ཡིན་གྱི་རེད་ཡིན་གྱི་རེད། གལ་སྲིད་ཉེ་ཆར་ཁབ་ལུད་ཐེབས་པའི་ཨ་ཅག་དེ། གལ་སྲིད་འདོད་རྔམ་ཆེན་པོ་བྱས་བྱས་བྱ་དགའ་རག་ཤག་ཟེར་མཁན་འཕྲིན་ཐུང་དེ་ཡིད་ཆེས་མ་བྱས་ན། དངུལ་ཁང་གི་གསང་བའི་ཨང་གྲངས་དེ་གས་མི་ལ་བཤད་ཀྱི་མ་རེད། གལ་སྲིད་དངུལ་ཁང་གི་གསང་བའི་ཨང་གྲངས་དེ་གས་མི་ལ་བཤད་མེད་ན། བསགས་བསགས་གྲུང་གྲུང་བྱས་པའི་ཁྲི་50་དེ་ཁབ་ལུད་ཐེབས་ཀྱི་མ་རེད། ད་ག་རང་རེད། གལ་སྲིད་ཁྲི་50་དེ་ཁབ་ལུད་ཐེབས་མེད་ན། ཨོ། ང་གཡར་དང་ཟེར་ན་གཡར་ཨེ་ཡོང་། ཧ་ཙི། ད་ཁྱེད་རང་ཁབ་ལུད་རྒྱག་མཁན་ཡིན་པ་དངུལ་གཡར་མཁན་ཡིན་པ། ཨ་ལ་མ་རེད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 ། ད་ང་གཉིས་མུ་མཐུད་བྱས་ཁབ་ལུད་རྒྱག་གིན་ད། རེད་མུ་མཐུད་བྱས་ཁབ་ལུད་ཁབ་ལུད་ཡ། མ་རེད་མ་རེད་མ་རེད། མུ་མཐུད་བྱས་གལ་སྲིད་ཡིན་ད། གལ་སྲིད། ཨོ། གལ་སྲིད་ཕ་མ་ལ་འགལ་རྒྱུ་མེད་ན་ང་ཚོས་དྲིན་ལན་ག་ལེར་འཇལ་ཆོག་གི་རེད། གལ་སྲིད་བཟའ་ཚང་ཁ་ཁ་བྱས་མེད་པ་ཡིན་ན་ཕྲུ་གུའི་སེམས་ལ་ཡང་རྨ་ཁ་བཟོ་གི་མ་རེད། གལ་སྲིད་འགན་འཁྲི་ནས་མ་གཡོལ་ན་ལས་བྱེད་པ་སྐྱིད་ཉལ་རྒྱལ་ཉལ་ཡོང་གི་མ་རེད། གལ་སྲིད་ཆོ་མེད་པའི་ཚོགས་འདུ་དེ་ཉུང་ཙམ་ཚོགས་ན་ཆོ་ཡོད་པའི་ལས་ཀ་དེ་མང་ཙམ་བྱེད་ཀྱི་རེད། གལ་སྲིད་ཁ་པར་འཁྱེར་མེད་ན་གསང་སྤྱོད་ནང་ཆུ་ཚོད་ཕྱེད་ཀ་ལས་ཀྱི་མ་རེད། གལ་སྲིད་སྙིང་རྗེ་རུ་བཏང་ཡས་མེད་པ་ཡིན་ན་མི་མང་པོ་ཅིག་གིས་ཁྱུག་དབྱིངས་འཁྲབ་ཀྱི་མ་རེད། གལ་སྲིད་དཔང་ཡིག་བཏགས་དགོས་དོན་མེད་ན་ཨ་ནི་ང་སྤྲང་པོ་ཆགས་པ་མེད། ཁྱེད་རང་སྤྲང་པོ་མ་ཆགས་པ་ཡིན་ན། ཁོང་ཚོ་ཕྱུག་པོ་ག་འདྲས་ཆགས་དགོས་རེད། ཁོ་ཚོ་ཕྱུག་པོ་ཆགས་འདུག་གས། འོ་ཙི། ཁོ་ཚོ་མོ་ཊ་ཉོས། ཁང་པ་ཞིག་ཉོས་འདུག་ག། ཡིན་གྱི་མ་རེད། ད་དུང་ཁྱེད་རང་ཡང་སྐྱོབ་གསོ་སྤྲད་ག་ཡོང་རྩིས་བྱེད་ཀྱི་འདུག་ག། ངའི་ལུས་འདི་གི་ཕ་ག་ལ་ཨ་ཁ་ཁ་ད། དེ། གལ་སྲིད་ནི། འདས་ཟིན་པའི་འགྱོད་པ་དང་སེམས་གཅོང་རེད། འགྱོད་པ་དང་སེམས་གཅོང་དགོས་སྙིང་མ་འདོད་ན། བསམ་བློ་སྔོན་ལ་བཏང་དགོས་རེད། གལ་སྲིད་ནི་མ་འོངས་པའི་རེ་བ་དང་འཆར་གཞི་རེད། རེ་བ་དང་འཆར་གཞི་སྒྲུབ་དགོས་ན། ད་ལྟ་ནས་འབད་བརྩོན་གནང་ཤོག་ཨ། ད་ག་རང་རེད། གལ་སྲིད་ལྷན་རྒྱས་ནས་ང་གཉིས་ཀྱིས་བཤད་པར་མོས་མཐུན་ཡོད་ན་ངས་ཐུགས་རྗེ་ཆེ་ཞུ་གི་ཡིན། གལ་སྲིད་ལྷན་རྒྱས་ནས་ང་གཉིས་ཀྱིས་བཤད་པར་མོས་